རྡོ་རྗེའི་དམིགས་པ་ཐུགས་ལ་ཡོངས་སུ་གཏད་གསུང་དགོས་རྒྱུ་ཅིག་དེ་ཡིན་དུས་རྡོ་རྗེའི་དམིགས་པ་ཐུགས་ལ་གཏད་སྟངས་དེ་ནི། ཐུགས་ཀྱི་ས་བོན་ཡིན་ཀྱང་འདྲ། ད་བླ་མ་དངོས་སུ་སྐུ་མགོ་ནས་ལེན་གྱི་ནི་ཐུགས་ལས་འོད་ཟེར་མཐིང་ག་ཡོངས་ཁྱབ་ཀྱི། བླ་མའི་ཐུགས་ལ་ཧཱུྃ་ཡིག་མཐིང་ག་ཅིག་ཡོད་པ་དེ་ཧཱུྃ་ཡིག་མཐིང་ག་ལ་ཧཱུྃ་ཡིག་མཐིང་ག་ཡོངས་ཁྱབ་ཅིག་འཕྲོས་ནས་དེའི་ཧཱུྃ་ཡིག་དེ་ཧྲི་ལི་ལི་རང་གི་སེམས་ནང་ལ་མ་ཐེབས་བར་དུ་མར་སླེབས་ཤོག་བསམ་པ་ལྟ་བུ་དེ་འདྲའི་དམིགས་དགོས་ཀྱི་ཡོད་རེད། ཡང་ན་སྐུ་འདྲ་འདྲ་པོ་ཡིན་ན་ཐུགས་ཀྱི་སྐུ་འདྲ་གི་སྐུ་འདྲ་ཁོ་རང་གི་ཐུགས་ཀྱི་ས་བོན་ལ་ཧཱུྃ་ཡིག་ཡོད་དགོས་པ་དེ་ལས་ཧཱུྃ་ཡིག་གཉིས་པ་དེ་ཁྱེར་ཤོག་བསམ་ན་གཅིག་པ་རེད། འོ་ད་དེ་ནང་གི་མཆོད་རྟེན་དང་མཆོད་རྟེན་མ་ཡིན་པའི་གི་ལྷ་ཁང་ལ་སོགས་པ་དེ་སོགས་ཐམས་ཅད་ཡིན་ནང་གི་ཐུགས་ཀྱི་གནས་ཡོད་མ་རེད་དེ། ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ག་བྲིས་དགོས་ཡོད་པ། སྲོག་ཡིག་ལོགས་ལ་བྲིས། སྲོག་ཤིང་ལོགས་ནས་བྲིས་ནས་བཙུགས་ཡོད་པ་རེད། འོ་དེ་གི་ཧཱུྃ་ཡིག་མཐིང་ག་གི་དེ་ལ་མཐིང་ག་རྣམ་པ་གཉིས་པ་ཅིག་ཡོངས་ཁྱབ་འཕྲོས་ནས་དེ་དེ་ཧྲི་ལི་ལི་མར་བྱུང་ནས་དེ་རང་གི་སེམས་ནང་ལ་ཞུགས་སོང་བསམ་པ་ལྟ་བུ་དེ་འདྲས་དམིགས་དགོས་ཀྱི་རེད་གསུངས་རེད། དེ་ཧཱུྃ་ཡིག་གཉིས་པ་ཅིག་རང་གི་སེམས་ནང་ལ་ཞུགས་ཚར་དུས་རང་སེམས་དང་ཐ་དད་མེད་པར་འདྲེས་གསུངས་དུས་ཆུ་ལ་ཆུ་ཞུགས་པ་ནང་གི་ཚྭ་ཡི་གོང་བུ་ཆུ་ཡི་དེ་ནང་ལ་བླུགས་བཞག་པ་ཡིན་ན། ཚྭ་དང་ཆུ་ལ་དབྱེར་མེད་དུ་ཞུ་འདྲེས་འགྲོ་བ་ནང་བཞིན་བྱས་ཏེ་ཧཱུྃ་ཡིག་མཐིང་ག་གཉིས་པ་དེ་བྱུང་རྒྱུ་དེ་དང་རང་གི་སེམས་ནང་ལ་ཞུགས་ནས་བཟུང་སྟེ་སེམས་དང་ཧཱུྃ་ཡིག་གཉིས་པོ་དེ་དབྱེར་མེད་གཅིག་ཏུ་འདྲེས་ནས། དེ་ནས་དེ་དུས་ཐུགས་ཡིད་གཅིག་ཏུ་འདྲེས་སོང་དུས་ད་སྔོན་མ་རྒྱལ་བ་ཆོས་ཀྱི་སྐུ་ཡི་དགོངས་པ་དེ་རང་རྒྱུད་སེམས་ལ་ཡེ་ནས་ཡོད་དགོས་པའི་ནུས་པ་སོ་སོ་སྨིན་དགོས་པའི་རྒྱུ་མཚན་དེ་དེ་རིང་དབྱེར་མེད་འདུས་པ་མཐོ་དམན་མེད་པ་བཟང་ངན་མེད་པ་གཙང་བཙོག་མེད་པ་བླང་དོར་མེད་པ་མཉམ་པ་ཉིད་དུ་གྱུར་སོང་གཅིག་ཏུ་འདྲེས་པ་ཡིན་བསམ་པའི་དེའི་སྟེང་དུ་སེམས་གཏད། དེ་ནས་སྐུ་བཞིའི་ལས་དང་ཤེས་བྱའི་སྒྲིབ་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཡོངས་སུ་རྫོགས་པ་ཕར་སྦྱངས། དེ་ནས་ཡེ་ཤེས་རྡོ་རྗེ་གི་བྱིན་རླབས་སྔོན་མ་འདྲ་པོ་དེ་སེམས་ནང་ལ་ཐོབ་ཚར་བ་ཅན་གྱི་ཡིན་དུས་ད་དེ་གི་དོན་དག་ཚེ་དབང་རིན་པོ་ཆེ་ཟེར་རྒྱུ་ཅན་དེ་རེད། དོན་དག་ཚེ་དབང་རིན་པོ་ཆེ་ཟེར་བ་དེ་མདོར་ན་རང་རྒྱུད་ལ་ཐོབ་ཚར་དུ་མི་ཟ་ཟེར་གྱི་དེ། ལུས་ངག་ཡིད་གསུམ་གྱི་བསྡུས་པ་དང་སྣང་གྲགས་རིག་གསུམ་གྱི་བསྡུས་ཚད་ཐམས་ཅད་ལྷ་དང་སྔགས་དང་ཆོས་སྐུ་གི་རང་བཞིན་ཡོངས་སུ་རྫོགས་པ་ཅན་གྱི་ཐག་ཡོངས་སུ་ཚུགས་ཆོད་ཟིན་པ་ཅན་གྱི་རེད། མདོར་ན་ད་དེའི་སྒོ་ནས་དོན་དག་ཚེ་དབང་རིན་པོ་ཆེ་ཐོབ་པ་རེད། དེ་ལྟ་བུའི་ཐག་ཆོད་དུ་བྱུང་མི་འདུག་ན་ད་རུང་དེ་ཚེ་དང་དེ་རང་རྒྱུད་ལ་ཐོབ་མ་ཚར་བ་ཅིག་རེད། དེ་ལྟ་བུ་ཐོབ་ཚར་འདུག་ན་ནི་ཀ་དག་རྫོགས་པ་ཆེན་པོའི་གི་སྣོད་ཡོངས་སུ་རྫོགས་པ་གྱུར་ཚར་བ་ཅན་གྱི། ད་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་ལ་སོགས་པ་ཅི་ལྟ་བུའི་ཉམས་སུ་ལེན་དགོས་བསམ་ན་ཡང་ད་ཉམས་སུ་ལེན་པ་ཞེས་པ་ལ་དབང་ཚར་བ་ཅན་གྱི་དེ་འདྲའི་རེད་གསུངས་རེད། ལྷུན་གྲུབ་རིག་འཛིན་ས་བོན་ཐེབས་གསུངས་རེད། དེ་ནི་མཐར་ཐུག་འབྲས་བུ་ལོངས་སྤྱོད་རྫོགས་ཀྱི་གོ་འཕང་དེ་ནི་བཞག་ཚར་བ་ཅན་གྱི་དེ་འདྲའི་ཅིག་རང་བཞིན་ཅིག་ཏུ་དམིགས་དགོས་ཀྱི་རེད་གསུངས་ནས། འོ་ད་དེ་འདྲའི་ཞིག་ནི་མ་ཚིག་དོན་གཉིས་ཀ་འབྲེལ་ཆགས་པ་ཞིག་ནི་དེ་འདོན་པ་ཁ་གིའོ་འདོན་སེམས་ཀྱིའོ་དེ་ལྟ་བུ་གི་རྗེས་རིམ་རྗེས་ལ་བསམ་མནོ་གཏོང་། དེ་ནི་སྒོམ་སེམས་གཉིས་པོ་དེ་སྒོམ་བཟླས་གཉིས་པོ་དེ་དུས་གཅིག་ཏུ་སྦྲགས་ནས་དེ་རིམ་པ་བཞིན་དུ་ཡ་མ་བྲལ་བར་ཉམས་སུ་ལེན་དགོས་ཀྱི་རེད་གསུངས་རེད། ཀ་དག་རྫོགས་པ་ཆེན་པོའི་ལོངས་སྤྱོད་རྫོགས་ཀྱི་ངོ་བོ་ཉིད་དུ་སྐལ་བ་ཉིད་དུ་རྒྱུད་ལ་བཞག་པ་ཡིན་ནོ་གསུངས་ཏེ་སྐལ་བ་རྒྱུད་ལ་བཞག་གོ་གསུངས་ཚར་དུས་ཚར་དུས་ད་ཐུགས་ཡིད་བསྲེ་སྦྱོར་གྱི་ཉམས་ལེན་ཡོད་ན་དེ་དུས་ཞེ་རན་རེད། ད་བླ་མ་མདུན་དུ་བཞུགས། བླ་མའི་སྐུ་གསུང་ཐུགས་ལས་དབང་བཞི་པོ་དུ་མ་བཞེས་ནས་བླངས་ཚར། ད་དེ་ནས་ཆུ་ལ་ཆུ་འགགས་པ་བཞིན་དུ་དབྱེར་མེད་གཅིག་ཏུ་འདྲེས་ཚར་དུས་བླ་མའི་ཐུགས་དང་རང་གི་སེམས་གཉིས་བསྲེ། དེ་ནང་གི་གཅིག་གིས་ནི་སྐུ་གསུང་ཐུགས་རྟེན་ལ་ག་རེ་ལེན་གྱི་ཡོད་པའི་གི་ཧཱུྃ་ཡིག་གཉིས་པ་ཞིག་འཕྲོས་ཏེ་རང་གི་སེམས་ལ་ཞུགས་ཏེ་དབྱེར་མེད་དུ་འདྲེས་པ་ལྟ་བུ་ཡིན་ནའང་དབྱེར་མེད་གཅིག་ཏུ་འདྲེས་ཟེར། ད་ཐུགས་ཡིད་གཅིག་འདྲེས་ཟེར་རྒྱུ་ཅིག་དེ་དེ་སེམས་རིག་བསྲེ་སྦྱོར་གྱི་དེ་ནི་མན་ངག་ཟེར་རྒྱུ་ཅིག་ད་དེའི་སྟེང་དུ་བཞག་ནས། མདོར་ན་རང་གི་ལུས་ནི་སྤྲུལ་སྐུ་རྡོ་རྗེ་གི་རང་བཞིན་ཡིན་པ་ཐག་ཆོད་ཚར་བ། ངག་ནི་ལོངས་སྐུ་རྡོ་རྗེའི་རང་བཞིན་ཡིན་པ་ཐག་ཆོད་ཚར་བ། སེམས་ནི་ཆོས་སྐུ་རྡོ་རྗེ་ཡིན་པ་རང་བཞིན་ཡིན་པ་ཐག་ཆོད་ཚར་བ། ཆོས་ལོངས་སྤྲུལ་གསུམ་ཀ་དེ་རང་གི་ལུས་ངག་ཡིད་གསུམ་པོ་འདི་ལས་རྫས་གཞན་དུ་མེད་པ་ཐག་ཆོད་ཚར་བ། དེའི་རྣམ་པ་བཞི་ཐག་ཆོད་བཞི་གི་གདན་གྱི་སྟེང་དུ་ན་ལ། དེ་རིག་པ་ལ་བཅོས་བསྒྱུར་མེད་པ་ཅིག་སྒོ་ནས་དེ་འཁོར་འདས་དབྱེར་མེད་ཟེར་ན་འདྲ། རང་གི་སེམས་དང་བླ་མའི་ཐུགས་ཟེར་ན་སངས་རྒྱས་ཀྱི་ཐུགས་དང་བཅས་དབྱེ་བ་རྩ་ནས་མེད་པ་ཅིག་བླང་དོར་རྩ་ནས་མེད་པ། བཟང་ངན་རྩ་ནས་མེད་པ། བཟང་ངན་རྣམ་རྟོག་གང་འགྱུ་ཐམས་ཅད་དང་དྲན་པ་འཁྲུལ་བ་གཅིག་ཀྱང་ཡང་མ་བསླད་པ་ཅིག་གི་སྟེང་དུ་ལ་དེ་ནས་བཞག་ཅི་ཐུབ་བྱས་དེའི་སྟེང་དུ་ལ་མཉམ་པ་རང་བབས་སུ་མ་བཅོས་མ་ནོར་པ་ཅིག་བཞག་ག་ཚོད་གནས་ཐུབ་ཐུབ་ཀྱི་ཐོག་ལ་གནས་ནས་དེ་དེ་འདྲའི་བཞག་བསྡད་པ་ན་ད་དེ་སྒོམ་རྒྱག་རྒྱུ་འདྲ་པོ་དང་ཟེར་འདྲ་པོ་ཅིག་ཡོད་ཟེར་ན་འདྲ་གི། རྫོགས་ཆེན་གྱི་རིག་ངོ་སྤྲད་རྒྱུ་ཡོད་ཟེར་ན་འདྲ། རྫོགས་ཆེན་ཉམས་སུ་ལེན་ཟེར་ན་བཀའ་སྡོད་དང་ཁྲེགས་ཆོད་ཐོད་རྒལ་ལ་སོགས་པ་གང་ཉམས་སུ་ལེན་རྒྱུ་ཡོད་པ་ཐམས་ཅད་ད་དེའི་ནང་ལ་ཚང་བསྡད་པ་ཅིག་ཁོ་ན་རེད་མ་གཏོགས་གྱུར་པའི་གི་གཞན་དབང་གིས་ལེན་པའི་དབང་གིས་ལེན་ཚར་བའི་ད་དེ་ཐུགས་ཡིད་གཅིག་འདྲེས་ཀྱི་མན་ངག་འདིའི་སྟེང་དུ་ལ་བསྲེ་སྦྱོར་གྱི་མན་ངག་གི་སྟེང་དུ་རིག་པ་རང་མདངས་སྐྱོང་ན་སྐྱོང་རྒྱུ་ཅིག་དེ་རེད། སྒོམ་པ་གི་ཉམས་སུ་ལེན་རྒྱུ་གཞུང་གི་མཉམ་པ་བཞག་ འཇོག་བྱེད་རྒྱུ་བཞག་ས་བྱེད་པའི་གི་གནས་ལུགས་འདི་རེད་མ་གཏོགས་དེ་གཞན་ལ་བཞག་དགོས་ས་ཅི་ཡོད་མ་རེད། འོ་ད་དེ་གི་ཐོད་རྒལ་འདི་ཁྲེགས་ཆོད་ཟེར་ནས་ཁྲེགས་སུ་གཅོད་འོང་རྒྱུ་ཅན་ཐག་བཞི་པོ་འདི་ཆོད་ཚར་བའི་གི་སྟེང་དང་ལ་ད་ནོར་ལ་ཡང་དེ་ནི་ལྟ་བ་ཁྲེགས་སུ་གཅོད་འོང་རྒྱུ་ཅན་གྱི་དཔྱད་རྒྱུ་ཅན་ཚོ་དུ་ལྷག་ཡོད་མ་རེད་དེ། དཔྱད་རྒྱུ་ཆེན་པོ་དེ་འདི་ཐག་བཅད་བཞི་པོ་དེའི་སྟེང་དུ་རེད། ཐོད་རྒལ་ཐོད་རྒལ་ཟེར་ན་འབྲས་བུ་ལྷུན་གྲུབ་ཐོད་རྒལ་ཆེན་པོའི་སྟེང་ནས་འགྲོ་དགོས་ན་ད་འདི་ལྟ་བུ་གི་དབང་གི་མན་ངག་དེ་དང་ཅི་ཆ་དུ་དུ་བོ་ཡང་ཅི་ཆ་དེ་དེའི་སྟེང་དུ་ཐོད་རྒལ་ཚར་སོང་ན་དེ་ནི་ཐོད་རྒལ་འགྲོ་ས་གཞན་དག་ཅི་ཡོད་མ་རེད། དེ་ནི་ཉམས་ལེན་ཐམས་ཅད་དེ། ཁྱེད་རང་གི་ནུས་པ་ཡོད་དོ་ཅོག་ཐམས་ཅད་ད་དེའི་སྟེང་དུ་བཞག་དུས་ཚོད་ཡོད་པ་ཐམས་ཅད་དེའི་སྟེང་དུ་བེད་སྤྱོད་དེ་བསྡད་ན་ད་རྡོ་རྗེ་རྣལ་འབྱོར་པ་དང་སྐུ་གསུམ་འདུ་འབྲལ་མེད་པ་དང་བསྲེ་སྦྱོར་མན་ངག་ལ་དེ་ནི་དུས་འདའ་བ་ནི་མན་ངག་ཉམས་སུ་ལེན་པ་ཞེས་པའི་སྟེང་དུ་དུས་འདའ་བ་ཟེར་རྒྱུ་ཅན་དུ་འོ་ད་དེ་འདྲའི་ཡོང་གི་ཅན་གྱི་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་ད་འདི་ནི་ད་གཙོ་བོ་དཔལ་སྤྲུལ་ཚང་གི་ཁ་ཚོན་གོང་ནས་ཞིག་ཤེས་པ་རྒྱ་ཆེན་པོ་ཅིག་དང་ཐོས་པ་གྲངས་མང་གི་ཅིག་ལ་སྟོན་གི་མ་རེད། དད་པ་ཟབ་མོ་ཅིག་དམ་ཚིག་བརྟན་པོ་ཅིག་གི་ཡོད་མེད་ལ་ལྟོས་གི་རེད་གསུངས། ཁ་ཚོན་གསུངས་གི་ད་ལྟ་འདི་གཅིག་གི་དད་པ་དམ་ཚིག་གཞི་བཟུང་ནས་དེ་ནི་ཐག་གཅོད་རྒྱུ་དེ་འདི་ད་ཀ་དག་ཁྲེགས་སུ་གཅོད་དགོས་ཀྱི་ཡོད་ན་ཀ་དག་གི་སྟེང་དུ་ཁྲེགས་སུ་གཅོད་རྒྱུ་ཅི་ཡོང་དེ་ཐག་གཅོད་རྒྱུ་བཞི་པོ་དེ་རེད། དེ་ཐག་དེ་བཞི་པོ་ཆོད་ཚར་སོང་ན་ཀ་དག་ཁྲེགས་ཆོད་ཀྱི་རྟོགས་པ་དེ་ག་རང་མ་གཏོགས་དེ་ལས་ལོགས་སུ་གྱུར་པ་མེད་པ་རེད། ལྷུན་གྲུབ་ཐོད་རྒལ་ཟེར་ནའང་ད་ལྟ་གི་མདོར་ན་ལུས་ངག་ཡིད་གསུམ་པོ་འདི་རྒྱལ་བ་སྐུ་གསུམ་དང་རྡོ་རྗེ་གསུམ་གྱི་ངོ་བོར་ཤར་ཚར་སོང་ན་དེ་ལྷུན་གྲུབ་སྒྲོན་མ་བཞི་ཐོད་རྒལ་སྒྲོན་མ་བཞི་ཟེར་རྒྱུ་ཤར་རྒྱུ་དེ་རེད་མ་གཏོགས་དེ་ལས་ལོགས་གྱུར་པའི་སྒྲོན་མ་བཞི་དེ་ཡོད་མ་རེད། འོ་དེ་ལྟ་བུའི་དེ་ཟབ་མོའི་མན་ངག་ཡིན་པས་དེའི་སྟེང་དུ། ད་བླ་མའི་རྣལ་འབྱོར་འདི་ལས་ཟབ་པ་ཅན་འདི་དེ་ནི་ཆོས་དངོས་ཀྱི་རྫོགས་པ་ཆེན་པོ་སུ་ལ་ཡང་མི་འདུག་ཟེར་དུ་དགོས་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་འདི་ལ་ཆ་ཚང་བ་ཅིག་ནང་བསྡད་དུ་ཡོད་པ་ཅིག་འོ་དེ་འདྲས་རེད། དེ་བསྡད་དུ་ཡོད་པ་ཅིག་འདི་ཤེས་བྱས་ན་ཤེས་པ་ག་ཅིག་ཤེས་ཚར་དུས་སྟེང་དུ་རང་གི་ལག་ལེན་ཁ་ལག་བསྟར་དུ་ལེན་དགོས་ཀྱི་རེད་མ་གཏོགས་ཀྱི་ཁ་ལག་ལེན་རྩ་ནས་མ་བྱུང་བ་ཅིག་གིས་ཅི་ད་རུང་ཡོད་རྒྱན་གྱི་རེད་ཡོད་སྣང་ཤར་ནས་ཁོང་སེམས་རྐྱང་རྐྱང་བཤད་ནས་རག་མ་ས་གོང་ནས་འོ་ཚེ་ཕྱི་མ་བར་དོའི་ཡུལ་དུ་སླེབས་ཚར་སོང་བ་འདི་དེ་ནི་སེམས་ཕུང་དུ་གྱུར་པ་ཤ་ཚ་མོ་གི་ཡུལ་རེད་མ་གཏོགས་འོ་ཁ་ལག་ལེན་ལ་འོང་རྒྱུ་ཅི་མེད་ཚར་རེད། འོ་དེ་ཡིན་དུས་ཁ་ལག་ལེན་དུ་ཨེ་ཡོང་མི་ཡོང་ལྟ་སོང་ན་ལྟ་རྒྱུ་ཅན་གྱི་ཆོས་ཟབ་མོ་དེ་ག་རང་རེད་གསུངས་པ་རེད། དེ་ཡིན་དུས་ད་ཨ་ནི་ཡང་དཔལ་སྤྲུལ་ཚང་གི་གསུང་ག་ཅིག་དེ་ཧོ་ཡིན་ནང་གི་མདོ་ཀྱི་རོལ་རྩེད་འགྲོ་རང་སྙིང་ག་ནས་ཤོག་ཡིད་ཀྱི་ལས་དེ་དེ་ནི་སྣ་སེམས་ནས་སེམས་ལོག་ལྟ་གསུངས་ཏེ་ཡིད་འཕེལ་རྒྱས་ཀྱི་ཐིག་ལེ་ཡིན་པས་ཐིག་ལེ་སྒྲིབ་པ་དག་ཐུགས་རྡོ་རྗེ་བྱིན་རླབས་ཐམས་ཅད་ཞུགས་སོང་སོགས་ནས་གསུངས་རེད། ཆོས་ཀྱི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་གསུངས་ར་རེད། འོ་དེ་འདྲས་རེད། ད་ང་རང་ཚོ་གི་འདི་གི་ཅིག་འདི་ནང་ལ་མི་འདའ་དོ་1400་500་ཡང་མ་ཚར་ཅིག་ཡོད་ས་འགི་དེ། འདི་སོགས་ཐམས་ཅད་ཀྱི་སྙིང་ཐིག་གི་ངང་ལྡན་འདི་སོགས་ཐམས་ཅད་ཉམས་སུ་ལེན་མཁན་ཨེ་ཡོད་མི་ཤེས། མི་ཡོད་མི་ཤེས། གལ་སྲིད་ཡོད་གི་ཡོད་ན་གསལ་བཤད་ཞིག་དགོས་ཡ་ཅིག་ལ་ཅིག་ཡི་གེ་ནོར་བསྡད་རྒྱུ་ཅན་གྱི་ད་འདི་འཇམ་དབྱངས་མཁྱེན་བརྩེ་དབང་པོ་ཚང་གི་མ་འདོན་སྒྲིག་བྱས་དགོས་རྒྱུ་ཅན་ཡོད་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་ཅིག་ནོར་སོང་རྒྱུ་ཅི་མ་རེད་དེ། དེའི་རྗེས་སུ་བྱེད་འོང་མཁན་གྱི་དཔེ་ཆ་བཟོ་མཁན་ཐམས་ཅད་ཀྱི་ཡར་མར་བསྣོར་ནས། མཐར་ཐུག་འབྲས་བུ་ངོ་བོ་ཉིད་ཀྱི་གོ་འཕང་སྐལ་བ་རྒྱུད་ལ་བཞག་ཟེར་རྒྱུ་ཅན་དེ་ཨང་གསུམ་པ་ལ་བཞག་དགོས་རྒྱུ་ཅན་དེ་རེད། ཨང་བཞི་པ་ལ་ཡང་འདི་ག་མཐར་ཐུག་ལས་འབྲས་བུ་ཆོས་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་ཟེར་རྒྱུ་ཅན་དེ་གཉིས་ཡར་མར་ནོར་བསྡད་ཡོད་རེད། དཔེ་ཆ་ནང་དེ་མ་ནོར་བ་བྱས་ནས་ཨང་བཞི་པ་མཐར་ཐུག་ལ་ཡང་མཐའ་ལྟར་ན་ཆོས་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་ཟེར་ནས་དེ་དེའི་སྟེང་དུ་ལ་དགོངས་པ་མཉམ་འཇོག་བྱེད་དགོས་རྒྱུ་ཅན་དེ་འདྲ་རེད། དེ་གའི་སྔོན་འགྲོ་ཕྱིས་སུ་དཔེ་ཆ་དེ་སོགས་ཐམས་ཅད་བལྟས་ཚེ་ཨང་བཞི་པའི་མཐའ་འབྲས་དང་ཨང་གསུམ་པའི་མཐའ་འབྲས་གཉིས་པོ་ཡར་ནོར་ག་ཡོད་རེད། ནོར་བསྡད་འདུག་དེ་ནི་ཐམས་ཅད་ཚུར་བཅོས་ཞུས་པ། བཅོས་ཤེས་པ་གྱིས་ཟེར་རྒྱུ་དེ་རེད། དེ་ཉམས་སུ་མི་ལེན་པ་ཐམས་ཅད་ལ་ནི་ཅིག་བཅོས་བསྡུ་ཡོད་རྒྱུ་ཅི་མེད་ལ་རེད། འོ་དེ་འདྲའི་གྱིས་སོང་རེད། ད་དེའི་སྟེང་དུ་ལ་ཁྲེགས་ཆོད་ཀྱི་ལྟ་བ་ཅོག་བཞག་བཞི་ལ་དགག་རྒྱུ་ཡོད་ནའང་ཅོག་བཞག་བཞི་རྣམ་པ་བཞི་པོ་ཐག་ཆོད་རྣམ་པ་བཞི་པོ་དེའི་སྟེང་དུ་བཞག་འོ་ཐོད་རྒལ་དེ་ལ་ཐོད་རྒལ་ལྷུན་གྲུབ་སྒྲོན་མ་རྣམ་པ་བཞི་གི་ལྷུན་གྱིས་གྲུབ་པ་ཟེར་མཁན་དེ་འོ་རྒྱལ་བ་ལུས་ངག་ཡིད་གསུམ་པོ་དེ་འདི་དེ་རྡོ་རྗེ་གསུམ་གྱི་ངོ་བོ་ལ་ག་དུས་ཅིག་ཏུ་ལོངས་སྤྱོད་མ་ཐུབ་པ་དུས་དེ་སྲིད་དུ་ཨེ་ཐུབ་ལྟ་རྒྱུ་ཅིག་དེ་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་ཐོད་རྒལ་རྒྱུ་ཅི་ཡོད་མ་རེད། འོ་དེ་ལོངས་སྤྱོད་ཐུབ་ཀྱི་འདུག་ན་སྐུ་མཐོང་ཚད་དང་ལུས་མཐོང་ཚད་ཐམས་ཅད་སྤྲུལ་སྐུ་རྡོ་རྗེ་ལ་ལོངས་སྤྱོད་ཐུབ་ཀྱི་འདུག་པས། ངག་གི་སེམས་ཀྱི་སྒྲ་རྣ་བས་གོ་ཚད་ཐམས་ཅད་དུ་ལོངས་སྐུ་རྡོ་རྗེ་རང་བཞིན་ལ་ལོངས་སྤྱོད་ཐུབ་ཀྱི་འདུག་པས། སེམས་གསལ་རིག་གྱུར་ཚད་ཐམས་ཅད་མཚུངས་པ་དེ་ཉོན་མོངས་84000་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ཆོས་སྐུ་རྡོ་རྗེ་རང་བཞིན་ལ་ལོངས་སྤྱོད་ཐུབ་ཀྱི་འདུག་དེ་སྤྱོད་ཚར་སོང་ན་ཁྱོད་ཀྱི་ཐོད་རྒལ་སྒྲོན་མ་བཞི་ལ་ལོངས་སྤྱོད་ཚར་རེད། དེ་ལས་ལོགས་སུ་གྱུར་པའི་ཐོད་རྒལ་སྒྲོན་མ་བཞི་དེ་ལྟ་འོང་རྒྱུ་ཅི་ཡོད་མ་རེད། མཐོང་འོང་རྒྱུ་ཅི་ཡོད་མ་རེད། ལོགས་སུ་འོ་དེ་འདྲ་རེད། ད་དེ་གལ་ཆེ་བ་ཡིན་པའི་རྒྱུ་མཚན་གྱིས་ཨོཾ་བཛྲ་ས་ཏྭ་ཧཱུྃ་དེ་བྱས་ན་གསང་སྔགས་ཟབ་མོ་ངོ་མ་རེད། རེད་དེ་ད་ཅི་ཕན་ན་ཅི་ཞེས་གསུངས་ནས་སེམས་བཟང་ཅིག་གིས་ད་ཞུས་དགའ་རྒྱུ་ཅི་དེ་འདྲ་རེད། བཛྲ་ས་ཏྭ་ཧཱུྃ། དེ་ནས་སླར་ཡང་ཐུགས་ཀའི་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་སྐར་མདའ་མོ་བ་བཞིན་དུ་ཁྱེད་རང་སེམས་ལ་ཐ་དད་མེད་པར་འདྲེས། སྒོ་གསུམ་གྱི་རྟེན་གྱི་སྐུ་བཞི་གི་ལས་དང་ཉོན་མོངས་ཡིད་སྒྲིབ་པ་ཐམས་ཅད་ཤེས་བྱའི་སྒྲིབ་པ་ཐམས་ཅད་དང་ཡེ་ཤེས་རྡོ་རྗེ་བྱིན་རླབས་ཁུག་མཐར་ཐུག་གི་འབྲས་བུ་ངོ་བོ་ཉིད་སྐུའི་གོ་འཕང་གཅིག་སྐུ་བ་རྒྱུད་ལ་བཞག་གོ་ཞེས་བརྗོད་ཅིང་གསུངས་ཏེ་གསུངས་རེད། མཐར་ཐུག་ཐུགས་ཡིད་དབྱེར་མེད་དུ་བསྲེས་ནས་དེ་ནས་མཉམ་པར་བཞག་གསུངས་ནས། འོ་ད་དེ་མཉམ་པར་བཞག་ཚུལ་འདྲ་བོ་ད་གིན་གོང་ནས་ཞུས་ཚར་བ་དེ་རེད། དེ་ནས་མར་ཐུན་བསྡུ་རན་པའི་གི་ཚེ་ན་གསུངས་རེད། ད་ཐུན་བསྡུ་རན་པའི་གི་ཚེ་ན་དེ་ནས་ནམ་མཁའི་ཚེ་ཡི་འདུ་བྱེད་ཚེ་སོགས་གསུངས་ཀྱང་འདུག་ནམ་མཁའི་ཚེ་ཡི་འདུ་བྱེད་ཚེ། རང་སྣང་རྔ་ཡབ་དཔའ་རིས་ཅན། ཟུང་འཇུག་སྤྲུལ་པའི་ཞིང་ཁམས་སུ། གཞི་དུས་ལོ་རྒྱུས་རྣལ་འབྱོར་པ། ས་མཚམས་འོད་ཀྱི་གོང་བུ་རུ། གྱུར་ནས་རྗེ་བཙུན་དཔལ་འབྱོར་དང་། དབྱེར་མེད་ཆེན་པོ་སངས་རྒྱས་ཏེ། བདེ་དང་སྟོང་པའི་ཆོ་འཕྲུལ་གྱིས། ཡེ་ཤེས་ཆེན་པོ་རོལ་པ་ལ། ཁམས་གསུམ་སེམས་ཅན་མ་ལུས་པ། འདྲེན་པའི་དེད་དཔོན་དམ་པ་རུ། རྗེ་བཙུན་པདྨའི་དབུགས་དབྱུང་སོགས། གསོལ་བ་སྙིང་གི་དཀྱིལ་ནས་འདེབས། ཁ་ཙམ་ཚིག་ཙམ་མ་ཡིན་ནོ། བྱིན་རླབས་ཐུགས་ཀྱི་ཀློང་ནས་སྩོལ། གསོལ་འདེབས་འགྲུབ་པར་བྱིན་གྱིས་རློབས། མཛད་དུ་གསོལ་ཟེར་ནས། ཨོ་ད་དེ་འདྲ་བྱས་ནས་དེ་ནས་ཡ་མར་ཐུན་བསྡུ་བཞི་བཅུ་པའི་གི་བསྡུ་རིམ་གྱི་ཚིག་ངག་འདོན་ནང་ལས་མར་བྱུང་བ་དང་མཐུན་པ་ཅན་གྱི་དེ་ཚིག་རྒྱན་དེ་འདྲ་བྱས་ནས་དེ་མར་བསྡུ་དགོས་ཀྱི་རེད་གསུངས། གསོལ་འདེབས་འགྲུབ་པར་མཛད་དུ་གསོལ་ཞེས་བརྗོད་པ་དང་མཉམ་དུ། མོས་གུས་དུང་དུང་བ་ཞིག་བྱས་པས་ནི་གུ་རུ་རིན་པོ་ཆེ་ཞལ་འཛུམ་པ་དང་སྤྱན་དགྱེས་ཆགས་སུ་ཡོད་པའི་གི་ངང་ནས་ཐུགས་ཀ་ནས་འོད་ཟེར་དམར་པོ་དྲོད་ཚ་ལམ་གྱིས་འབར་བ་ཞིག་ཐོན་ཏེ་གསུངས་དུས། ད་དེ་ལྟ་བུའི་གི་དབང་བཞི་ཡོངས་སུ་བླངས་ཚར། དབང་བཞི་ཡོངས་སུ་བླངས་པའི་གི་མཉམ་པར་བཞག་ཚར། མཉམ་བཞག་ལ་ཚུར་ལྡང་སྟེ་དེ་ནས་གསོལ་འདེབས་བྱས་པའི་རྒྱུ་མཚན་གྱིས་དེ་གི་གསོལ་འདེབས་ཀྱི་ཡར་བསྐུལ་མ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་གུ་རུ་རིན་པོ་ཆེ་རང་གི་མདུན་ལ་ཡོད་དགོས་པ་དང་ཡོད་དགོས་པ་དེ་གི་ཐུགས་དགྱེས་པའི་ཚུལ་གྱི་སྒོ་ནས་ཞལ་འཛུམ་མུ་ལེ་མར་གཟིགས། དེ་སྤྱན་འཛུམ་མུ་ལེ་སྤྱན་གྱི་གཡོ་བའི་རྗེས་ཆགས་སུ་བཏང་སྟེ་ཐུགས་དགྱེས་པའི་གི་སྤྱན་གྱི་སྒོ་ནས་འཛུམ་མུ་ལེ་མར་གཟིགས་འོང་བའི་དེ་འདྲའི་གི་སྟོབས་ཀྱི་སྒོ་ནས་དེ་གུ་རུ་རིན་པོ་ཆེ་གི་ཐུགས་ཀ་ནས་འོད་ཟེར་དམར་པོ་ཅན་གྱི་ཐུགས་ཀ་ལ་འོད་ཟེར་དམར་པོ་དྲོད་དུ་མེ་ཏོག་གི་དྲོད་ཡོད་པ་ལྟ་བུ་དྲོད་དུ་སྐྱེས་པ་ལྟ་བུ་མེ་ཏོག་གི་དྲོད་ལྟ་བུ་ཡོད་པ་ཅན་གྱི་མེ་ཏོག་འཕྲོ་བ་ནང་གི་དེ་ནས་འོད་ཟེར་དམར་པོ་དེ་མར་ཕྱི་ལ་འཕྲོ་བྱུང་གསུངས། མར་འོད་ཟེར་གོང་བུ་གི་མེ་ཏོག་འཕྲོ་བ་ལྟ་བུ་ཅན་གྱི་མར་འཕྲོ་ནས་བསྡད་ཡོད། མར་འཕར་འོང་དུས་ད་རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཁ་ཚོན་སྒོམ་ཚར་བ། རང་ལུས་ཀྱི་ཐ་མལ་པའི་གི་གནས་འདི་མ་རེད་པ། ལུས་འདི་མ་རེད་པ། རང་ལུས་ཐ་མལ་གྱུར་པ་འདི་ཡང་རྡོ་རྗེ་རྗེ་བཙུན་རྣལ་འབྱོར་པ་གི་རང་གིས་ཡར་སྒོམ་ཚར་ནས་གུ་རུ་རིན་པོ་ཆེའི་ཐུགས་ཀ་ལ་ཡར་རིང་བའི་ཚུལ་གྱི་སྒོ་ནས་གཟིགས་བསྡད་པ་ཅིག་དེ་འདྲའི་སྒོམ་ཚར་བ། སྒོམ་བསྡད་ཡོད་རེད། སྒོམ་བཞིན་པའི་སྐབས་དུ་མོ་ནས་དེ་ཉམས་ལེན་འདི་བྱེད་དགོས་ཀྱི་ཡོད་པ་ཡིན་དུས་རང་ཉིད་རྡོ་རྗེ་རྣལ་འབྱོར་པར་གྱུར་ཚར་བའི་གི་གསལ་བའི་གི་སྙིང་ག་ལ་རེག་པའི་གི་མོད་ལ་འོད་ཀྱི་གོང་བུ་སྲན་མ་ཙམ་དུ་གྱུར་གསུངས་ཏེ་དེ་གི་འོད་ཟེར་དམར་པོ་མེ་ཏོག་ལྟ་བུ་ཅིག་གུ་རུ་རིན་པོ་ཆེའི་ཐུགས་ལས་འཕོས་ནས་རང་ཉིད་རྡོ་རྗེ་རྣལ་འབྱོར་པའི་གི་རང་གིས་གྱུར་བསྡད་ཡོད་པའི་རང་གི་ཐུགས་ཀ་ལ་ཕོག་ནས་རང་གི་སེམས་ནང་ལ་ཕོག་དེ་ཕོག་པ་ཙམ་གྱི་སྒོ་ནས་འོད་དམར་པོ་དེ་ནི་སྲན་མའི་གི་འབྲུ་ཙམ་དུ་གྱུར་ཐོང་བསམ་པ་ལྟ་བུ་ཞིག་དེ་ཉིད་མཐར་མེ་ཏོག་ཡལ་བ་བཞིན་དུ་དེ་ནི་ཐག་སྒྲ་དང་བཅས་ནས་གུ་རུ་རིན་པོ་ཆེའི་ཐུགས་ཀར་འདྲེས་པའི་གི་ངང་ལ་དེ་ནི་མཉམ་པར་བཞག་གསུངས་ཏེ་རང་གི་སེམས་དུ་མར་འདྲེས་ཚར་དུས། འོད་ཀྱི་གོང་བུ་སྲན་མ་ལྟ་བུ་ཅན་གྱི་རང་གིས་གྱུར་ཚར་བ་དེ། ཡང་བསྐྱར་ཡར་གྱི་འཕར་འདོད་དུ་ཚ་སྒྲ་གྲགས་ཚ་སྒྲ་འཁོར་སྒྲ་དང་བཅས་པའི་སྟོབས་ཀྱི་སྒོ་ནས་དེ་ནི་ཡར་འཕར་ནས་ཡང་གུ་རུ་རིན་པོ་ཆེ་གི་ཐུགས་ལས་མར་བྱུང་བ་ཡིན་དུས་མར་བྱུང་ས་གི་གནས་གུ་རུ་རིན་པོ་ཆེ་ཐུགས་ཀ་དེ་ན་རང་ལ་ཡར་དེ་ནི་ཡར་འཕར་ཡར་ཞུགས་སོང་བསམ། འོད་ཟེར་དེ་ཡར་འཇུག་སོང་བསམ། ཡར་འཇུག་ཚར་དུས་དེ་གུ་རུ་རིན་པོ་ཆེའི་ཐུགས་ལ་ཕར་ཐིམ། ཐིམ་ཚར་དུས་ནི་ཆུ་ལ་ཆུ་ཐིམ་པ་ནང་གི་དབྱེར་མེད་བྱས་ནས་དེ་ནི་རང་རྡོ་རྗེ་རྣལ་འབྱོར་པའི་གི་ཐུགས་དང་། བླ་མ་གུ་རུ་ཡིད་བཞིན་ནོར་བུ་གི་ཐུགས་གཉིས་པོ་དེ་ཆུ་དང་ཆུ་བསྡོམས་པ་ལྟ་བུ་ཅན་གྱི་དབྱེར་མེད་ཅིག་ཏུ་རེད་ཡོད་གསུངས་ནས་ཡང་མཉམ་པར་བཞག་གསུངས་ཏེ། ད་ད་གིན་ཀ་དག་རྫོགས་ཆེན་གྱི་ངོ་བོ་ལྟ་རྒྱུ་ཅན་གྱི་འོ་ད་དེ་འདྲའི་གི་རིག་པ་ལྷུན་གྲུབ་ཆེན་པོ་དེ་ལ་ལྟ་རྒྱུ་རེད་མ་གཏོགས་གཞན་ལོགས་སུ་ལྟ་འོང་གི་ཅི་ཡང་མ་མཉམ་པར་བཞག་སྟེ་དེ་ཡི་ཁ་དོག་གང་ཡང་མཚན་མའི་འཛིན་སྟངས་ཐམས་ཅད་དང་བྲལ་བ། འོ་སྤང་བླང་རྗེས་དཔྱོད་ཐམས་ཅད་དང་བྲལ་བའི་གི་སྟེང་དུ་འདི་མཉམ་པར་ག་ཚོད་བཞག་ཐུབ་ཐུབ་དེ་འདྲ་ཞིག་བཞག་གསུངས་རེད། དེ་རྗེས་ལ་སྣང་སྲིད་ཐམས་ཅད་བླ་མའི་གི་རོ་དུ་བསགས་ཤིང་གསུངས་ཏེ། དེ་རྗེས་ནི་མ་རྗེས་ཐོག་ལ་བསྔོ་བ་སྨོན་ལམ་ཞིག་རེད་འདུག་དེ་ནས་རང་གི་སྣང་ཚད་ཐམས་ཅད་དབྱེ་དོ། ཆེ་ཕྲ་བཟང་ངན་ཅི་ཤར་ཚད་ཐམས་ཅད་ཡང་དེ་ནས་རྡོ་རྗེ་བླ་མ་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་ཆེ་ཕྲ་གི་རང་གི་ཡར་གྱུར་ཏེ་བསམ་པ་ལྟ་བུའི་དེའི་ངང་ནས་མར་ལྡང་བ་བྱས། དེ་ནས་དགེ་བ་འདི་ཡིས་མྱུར་དུ་བདག་དཔལ་མགོན་བླ་མ་འགྲུབ་གྱུར་ནས། འགྲོ་བ་ཅི་བྱུང་མ་ལུས་པ། དེའི་ས་ལ་འཁོད་པར་ཤོག་ཟེར་བ་ལྟ་བུ་ཅིག་གི་བསྔོ་བ་དང་། དེ་ནས་འདོན་ཤེས་ཀྱི་ཡོད་ན་ཟངས་མདོག་དཔལ་རི་གི་བསྔོ་བ་སྨོན་ལམ་དང་། གངས་རི་ཟངས་མདོག་དཔལ་རི་གི་སྨོན་ལམ་དེ་ནི་ད་ལྟ་ཀློང་ཆེན་སྙིང་ཐིག་གི་ནང་ལ་འདི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཟངས་མདོག་དཔལ་རི་སྨོན་ལམ་ལྟ་བུ་དེ་ཡོད་རེད། དེ་སོགས་ཐམས་ཅད་ཟངས་མདོག་དཔལ་རི་ཞི་བ་བྱེད་པའི་སྨོན་ལམ་སོགས་དེ་ནི་བསྟོད་པ་ཞེས་སྨོན་ལམ་ལྟ་བུ་དེ་སོགས་ཐམས་ཅད་རྒྱས་རྒྱས་བསྡུས་བསྡུས་ཅི་ཡོད་འདྲ་མི་འདྲ་ཡོད་རེད། དེ་ག་ཚོད་ཤེས་ཤེས་ཐམས་ཅད་དུས་ཚོད་ཀྱི་ཅོག་རང་གིས་ཤེས་མཁན་ཡིན་ན་བལྟས་ཆོག་གི་ཡོད་རེད། ཟངས་མདོག་དཔལ་རི་གི་སྨོན་ལམ་སོགས་འདོན་པ་བྱའོ་གསུངས་པ་རེད། འོ་ད་དེ་རིང་ང་རང་ཚོ་གི་འོ་ཁྲིད་མཚམས་དེ་དེ་ན་ཡག་འདི་བླ་མའི་རྣལ་འབྱོར་གྱི་ནང་ནས་ཡང་སྙིང་སྙིང་སྟོང་འདྲ་པོ་ངོ་མ་འདྲ་པོ་ད་སྙིང་འདྲ་པོ་དེ་ཡང་སྙིང་དེ་འདི་རེད། དབང་བཞི་ལེན་ས་ཞེས་པ་དེ་དུས་དང་རྣམ་པ་ཀུན་ཏུ་འདི་གལ་ཆེ་བ་ཅིག་རེད་མ་གཏོགས་མི་དགོས་པ་དུས་གོ་ཅིག་མ་གཏོགས་མི་དགོས་པ་ལྟ་བུ་དེ་འདྲའི་དོན་དག་ཅིག་མ་རེད། དེ་ཡིན་དུས་ཀྱི། ཆོས་ཉམས་སུ་མི་ལེན་མཁན་གྱི་ཡིན་ན་མ་གཏོགས་སྐྱེས་བུའི་དུས་དང་རྣམ་པ་ཀུན་ཏུ་འདི་གལ་ཆེ་བ་ཅིག་དེ་འདྲ་རེད། དེ་ནི་སྐུ་གསུང་ཐུགས་རྟེན་སོགས་ལེན་ས་མདུན་དུ་ལ་དངོས་སུ་མེད་ན་ཡང་སྐུ་འདྲ་འདྲ་མེད་ན་ཡང་དེ་ནང་གི་གང་ལ་གུ་རུ་སྒོམ་སྒོམ་པ་དེ་ལ་བརྟེན་ནས་དབང་བཞི་མ་ལེན་པ་ཞིག་དེ་ནི་རང་གི་ཅིག་ཐུགས་ཡིད་གཅིག་འདྲེས་ཀྱི་ཐོག་ནས་ཁྲིད་སྤྱོད་ཅོག་བཞག་བཞི་དང་ཐོད་རྒལ་སྒྲོན་མ་བཞི་པོ་ཆ་ཚང་མ་འདི་ལ་ཚང་འདུག་རྒྱུ་ཅན་གྱི་རང་བཞིན་དེའི་ཐོག་ལ་དེ་ནི་སྒོམ་པ་མཉམ་འཇོག་བྱེད་རྒྱུ་ལ་སོགས་པ་དེ་ཧ་ལས་པའི་གི་དོན་དག་ཆེན་པོ་ཅིག་ཡིན་པས་ན། ཅིག་ཨེ་ཤེས་བསམ་མཁན་འདྲ་ཡོད་ན་ནི་གལ་ཆེ་བའི་ཚུལ་དུ་བྱས་ནས་ཅིག་ཨེ་ཤེས་ལྟ། དེ་མཐོ་ཤོས་དུ་མ་སོང་བའི་གི་འགན་འཁུར་རྒྱུ་དེ་ནི་རང་རང་སོ་སོ་གི་དེ་ནི་གི་རག་ལས་པ་ཅིག་དེ་འདྲ་ཡིན་དུས་དེ་འདྲ་མཛད་རོགས་གྱིས་ཟེར། དེ་རྗེས་མ་ང་རང་ཚོ་འོང་མ་རིམ་པ་བཞིན་དུ་ཐོས།